རྒྱལ་བ་ཚངས་དབྱངས་རྒྱ་མཚོ་གི་རྣམ་ཐར་འདི་བལ་ཡུལ་སྐྱིད་མོ་ལྗོངས་མོན་ཡུལ་སྐོར་བཞུགས་དགོས་དུས་ཙམ་པ་ནི་མཛེས་སྡུག་ལྡན་པའི་རི་ཀླུང་ཟེར་ཏེ་མུ་མཐུད་ནས་ཞུས་པ་ཡིན་ན་ནི། རྒྱལ་བ་ཚངས་དབྱངས་རྒྱ་མཚོ་གི་རྣམ་ཐར་སྡེ་སྲིད་སངས་རྒྱས་རྒྱ་མཚོས་བརྩམས་པའི་གི་རབ་གསལ་གསེར་གྱི་སྙེ་མ་ཟེར་བ་དེ་དེའི་ནང་ལ་ནི་མོན་གྱི་སྐོར་ཡང་ཡུལ་ལྗོངས་དང་སྣོད་བཅུད་སྐོར་གསལ་པོ་ཞིག་བྲིས་བཞག་དེ་ནི་ངས་བལྟས་ཚེ་མར་འདྲ་གིན་འདྲ་གིན་ངོ་སྤྲོད་འགྲེལ་བཤད་བྱེད་ཀྱི་བྱེད་ཀྱི་ཞུ་གི་ཡིན། ནི་ལ་འོག་ཡུལ་གསུམ་བཅས་ཆགས་ཚུལ་སྐོར་ནི་རབ་གསལ་གསེར་གྱི་སྙེ་མའི་ནང་ལ་འདི་འདྲ་ཞིག་བཀོད་འདུག་ཧོར་སོག་ལ་སོགས་པའི་གི་མཐའ་དམག་གི་འཇིགས་པས་མ་བརྫིས་པ། མཐའི་དམག་ཁུལ་གྱི་ད་ལུང་པ་གཞན་དག་གི་དམག་གི་འཇིགས་པས་མ་བརྫིས་པ། ཤེའུ་སྟག་མགོ་གྱིས་བཅད་པའི་ནང་། རྒྱབ་རི་དར་དཀར་པོས་ཡོ་བས་བྲེལ་བ་འདྲ་བ་དང་། མདུན་རི་བླ་མའི་དྲུང་ན་བུ་ལུག་ཆོས་ཞུ་བའི་རྣམ་པ་ལྟར་འདུས་པ། གཡས་རི་ཕུ་བོ་གདན་ལ་བཞུགས་པ་ལྟ་བུ། གཡོན་རི་མཁའ་འགྲོ་མ་གར་བྱེད་པའི་དབྱིངས་སུ་ཡོད་པའི་གི་དབུས་ས་པདྨ་འདབ་བརྒྱད་མའམ་ཡང་ན་མཎྜལ་དང་མཚུངས་པ། ལུང་པ་ཕུ་ཆུང་ཞིང་མདོ་ཡངས་པ། ཕུ་ཆུང་ཞིང་མདོ་ཡངས་པ་དེ་ལུང་པ་ག་རེ་ག་རེ་ཡོད་རེད་ཟེར་ན། ཤར་མཚོ། གསེར་མཚོ། ལྷ་བོ་མཚོ་སྟེ་མཚོ་གསུམ་མམ་ཡང་ན་ལ་འོག་ཡུལ་གསུམ་དུ་གྲགས་པ། ཕུར་གནས་ཆེན་པོ་ཁྲོམ་པ་སྟེང་ཟེར་བའི་གི་ད་རི་བོ་དེ་ཡིན་ན་ཁ་ཊམ་རྩེ་གསུམ་དང་འདྲ་བ། ས་དཔྱད་ལྗོངས་ཀྱི་རྣམ་པ་འཕགས་མཆོག་གི་རིགས་གསུམ་མགོན་པོ་རང་བྱོན། རྩེ་མོར་ནི་གནམ་མདོ་གུང་རྒྱལ་ཏེ་རྒྱ་བོད་མོན་གསུམ་གྱི་རི་བོ་ཐམས་ཅད་མཐོང་བ། སློབ་དཔོན་ཆེན་པོ་པདྨ་འབྱུང་གནས་པས་ནི་བཞུགས་ཁྲི་མཛད་པ། སྐུའི་གནས་ནི་བྱང་དོམ་ཚང་། གསུང་གི་གནས་ཤར་གཟིགས་ཚང་། ཐུགས་ཀྱི་གནས་ནུབ་སྟག་ཚང་། ཡོན་ཏན་གྱི་གནས་ལྷོ་དགོན་པ་ཕུག་ཕྲིན་ལས་ཀྱི་གནས་དབུས་སུ་གུ་རུའི་སྒྲུབ་ཕུག་ཆེན་པོ་གཏེར་ཁ་དུ་མ་དང་བཅས་པ། གཡས་སུ་ནི་མཚོ་རྒྱལ་གྱི་ཕུག་པ་དང་བདུད་རྩི་སྨན་གྱི་ཆུ་མིག་གྱེན་དུ་ཞབས་རྗེས་དང་ཚ་ཆུ། སྟེང་ན་རྒྱལ་ཆེན་རྣམ་ཐོས་སྲས་ཀྱི་ཕོ་བྲང་། འོག་ཏུ་ཆེ་མཆོག་ཕུག་པ་ཨོ་རྒྱན་སངས་རྒྱས། ཨོ་རྒྱན་སངས་རྒྱས་གཉིས་པ་མཁའ་འགྲོ་བཞི་ཡིས་བསྐོར་བ་དང་། སྒོ་སྲུང་ཁྲོ་བོའི་གི་སྐུ་རང་བྱོན་ཆུ་ཟླ་ལྟར་གསལ་བ། བདུད་རྩི་དང་ནི་ར་གམ་བབས་པ་སོགས་ངོ་མཚར་བའི་རྟགས་དུ་མ་དང་ལྡན་པ། ཤར་ནི་སྡིག་སྒྲིབ་དག་པ་འཁྲུད་པ་གླིང་། སྡིག་སྒྲིབ་དག་པ་འཁྲུད་པ་གླིང་། ལྷོར་དགོས་འདོད་འབྱུང་བའི་དུང་གི་སྒོ་མོ། ནུབ་ན་ནི་མཆོག་ཐུན་དངོས་གྲུབ་སྒྲུབ་པའི་གནས་ཨོ་རྒྱན་གླིང་། བྱང་ན་བར་ཆད་སྲུང་བདག་གི་སྒོ་མོ་སོགས་ཀྱིས་ཉེ་བར་མཛེས་ཤིང་། ས་གཞི་ནེའུ་གསིང་སྔོན་པོ་འཇམ་པོས་ཁེངས་པ། སྨན་གྱི་ཁྱད་པར་རོ་དང་ནུས་པ་དང་ཞུ་རྗེས་ཀྱི་མཐུ་དང་ཡོན་ཏན་རྣམ་པ་མང་པོས་བརྒྱན་པ་མ་ཚང་བ་མེད་པ། མེ་ཏོག་དང་འབྲས་བུ་དང་ལོ་མ་དང་འདབ་མ་དང་ལྡུམ་པ་རྣམ་པ་སྣ་ཚོགས་ཀྱིས་སྦ་བའི་ཤིང་ལྗོན་གྱི་ནགས་ཚལ་སྟུག་པོས་སྤྲས་པའི་བྲག་དང་སྤང་ལྗོངས་དག་ལས་ཤེལ་སྒོ་ལྟར་གཙང་ཞིང་དྭངས་བའི་གི་ཆུ་ཀླུང་དུ་མ་བབས་པ། ནི་བཻ་ཌཱུརྱ་གི་ལྟེང་ཀའི་མདངས་འཕྲོག་པའི་གི་མཚོ་དང་མཚེའུས་བཅས་པ། ཁུ་བྱུག་དང་ཀ་ལ་པིང་ཀ་ནེ་ཙོ་བཞད་དང་ངུར་པ་དང་རི་སྐྱེགས་ལ་སོགས་པ་གཉིས་སྐྱེས་མང་པོས་འདོད་པ་མྱོས་ཤིང་དགའ་བའི་སྒྲ་འབྱིན་པ། རྨ་བྱ་གཞོན་ནུ་ཟློས་གར་བསྒྱུར་བའི་གི་མི་དལ་བ། བ་མེ་དང་མ་ཁེ་དང་དགོ་བ་དང་བསེ་དང་ར་རྒོད་དང་གནའ་བ་དང་ཤ་བ་གླ་བ་དང་རི་བོང་ལ་སོགས་པའི་གི་རི་དྭགས་དུ་མ་བག་ཕེབས་པར་རྒྱུ་བ། ཕག་རྒོད་དང་སྟག་དང་སྤྱང་ཀི་དང་དོམ་དང་དྲེད་མོང་ལ་སོགས་པ་གཅན་གཟན་དུ་མ་མི་འཚེ་བར་ལྷིང་པོར་གནས་པ། ཡུལ་དགེ་བ་བཅུ་ཚང་ཞིང་། མཐིལ་ན་རྒྱ་ཟས་ཀྱི་འབྲུ་སྣ་13། བར་ན་མོན་ཟས་13། རྩེ་ན་བོད་ཟས་13་སྟེ། ནི་འབྲུ་རིགས་39་སྨིན་པ་སོགས་ཕུན་སུམ་ཚོགས་པའི་བཀོད་པ་འཆི་བ་མེད་པའི་གྲོང་ཁྱེར་ས་ལ་འཕོས་པ་ལྟ་བུའི་ཡུལ་གྱི་ནང་ཚན། སྤྲུལ་པའི་གི་གཏེར་སྟོན་པ། སྤྲུལ་པའི་གི་གཏེར་སྟོན་པ་པདྨ་གླིང་པ། པདྨ་གླིང་པས་ལུང་བསྟན་པའི་ནི་རུས་པའི་ཁ་སྦུབ་ཀྱི་རྣམ་པའི་རི་སྟེང་དུ་གནས་པ་སོགས་མྱོས་ཤིང་མཆོག་དང་ཐུན་མོང་གི་དངོས་གྲུབ་ཐོབ་པའི་གནས་ཨོ་རྒྱན་གླིང་ཞེས་སུ་གྲགས་པ་དེའོ། ད་དེས་ན་ཚངས་དབྱངས་རྒྱ་མཚོའི་གི་རྣམ་ཐར་ནང་ལ་གསལ་བའི་མོན་ཡུལ་གྱི་རི་ཀླུང་། མཛེས་སྡུག་ལྡན་པའི་རི་ཀླུང་མོན་ཡུལ་གྱི་གནས་བཅུད་དེ་དེ་འདྲས་སུ་བཀོད་འདུག་ད་དེ་ནས་རྟ་དབང་ནི་ཨ་ནི་མོན་ཡོངས་ཀྱི་ད་བྱང་ངོས་སུ་གནས་ཡོད་ཀྱང་ཨ་ནི་ཁོ་ཚོའི་གི་བཤད་རྒྱུན་ནང་ལ་ཨ་ནི་མོན་ཤར་ཟེར་གོ་རེད། ཤར་རྟ་དབང་ཟེར། ལོ་རྒྱུས་དུ་རྟ་དབང་ནི་ཨ་ནི་དུས་ཡུན་རིང་པོའི་ནང་ལ་ཨ་ནི་མོན་ཁུལ་གྱི་ད་ཆོས་སྲིད་རིག་གནས་སོགས་ཀྱི་ལྟེ་གནས་ཡིན་པ་དང་། ལུང་པ་ནི་གུ་ཡངས་པ། མཐོ་ཚད་རྒྱ་མཚོའི་ངོས་ལས་སྨི་2000་མན་ས་ཆ་ཡིན་པ་དང་ནི་གནམ་གཤིས་ཡིན་ན་ཚ་གྲང་སྙོམས་པོ། དབྱར་དགུན་སྟོན་དཔྱིད་མེད་པར་སྔོ་ཐིང་ཐིང་བྱེད་པ། ཡུལ་ལྗོངས་མཛེས་སྡུག་ལྡན་ལ་ཐོན་ཁུངས་ཡང་ཕུན་སུམ་ཚོགས་པོ་དེ་འདྲའི་གི་ཡུལ་གྲུ་དེ་འདྲ་ཅིག་རེད། ཕ་ཡུལ་མོན་ནས་ཡིན་པའི་གི་སེ་ར་དགོན་པའི་དགེ་བཤེས་ ལྷ་རམས་པ་ཡེ་ཤེས་འཕྲིན་ལས་ཀྱིས་བརྩམས་གནང་པའི་གི་ད་བརྩམས་ཆོས་ནང་དུ་ག་རེ་བཤད་པ་རེད་ཟེར་ན། རྟ་དབང་ནི་ཨ་ནི་གནས་ཡུལ་དེ་ལ་འོག་ཡུལ་གསུམ་ཟེར་དེ་རེད་པ། ལ་འོག་ཡུལ་གསུམ་ནི་ཨ་ནི་གཡུ་ཡི་གཞོང་པ་དང་འདྲ་བ། རྟ་དབང་ནི་ཨ་ནི་གཡུ་གཞོང་ནང་གི་མཎྜལ་ལྟ་བུ་རེད་ཟེར་དེ་འདྲས་ཅིག་ཁོས་རྒྱན་བརྒྱབ་འདུག་ག་ཁོང་གིས་དེ་འདྲས་རྒྱན་དེ་འདྲས་བརྒྱབ་ཤག་ན་དོན་དངོས་ཐོག་རྟ་དབང་ཞེས་པའི་ས་མིང་དེ་ལ་ཡང་དེ་སྒྲུང་སྙན་པོ་ཅིག་ཡོད་རེད། དེ་བྱུང་ཚུལ་སྐོར་ལ་སྒྲུང་སྙན་པོ་ཅིག་ཡོད་རེད། རྟ་དབང་ཟེར་མིང་དེ་ག་འདྲས་ཐོགས་ཡོད་མེད། མིང་དེའི་ནང་དོན་ག་རེ་བཟོས་ཡོད་མེད་སྒྲུང་སྙན་པོ་ཅིག་ཡོད་རེད། སྔར་ལྷ་སྲས་གཙང་པ་མོན་ཡུལ་དུ་ཡུལ་གྱར་མ་ཕྱིན་གོང་ལ་ཨ་ནི་ག་རེ་ཟེར་ན། ལུང་པ་དེའི་མིང་ཞེ་དྲག་མཐོང་ཡ་མི་འདུག་ག་ད་ལུང་པ་དེའི་མིང་ག་རེ་ཟེར་ཡོད་མེད་ཞེ་དྲག་མཐོང་ཡ་མི་འདུག་ཁོང་དེར་ཕེབས་ནས་ཨ་ནི་ག་རེ་ཟེར་ན། ས་གནས་དེ་ལ་གནས་དེ་ལ་ཆགས་ཤིང་དབང་བསྒྱུར་བྱས་པའི་ད་མི་རབས་གསུམ་པ་མི་རབས་གསུམ་ཙམ་ཕྱིན་པའི་རྗེས་སུ་ཨ་ནི་ཡུལ་གྲུ་དེའི་ས་མིང་ཡིན་ན་ལྷ་བུ་ཁམས་པ་ཟེར་མཁན་གྱི་ད་ས་ཆ་དེ་འདྲ་ཞིག་འདུག་ས་ཆ་དེ་འདྲ་ཞིག་འདུག་ལྷ་སྲས་དང་ལྷ་བུའི་གི་དོན་ད་བོད་སྐད་ནང་དུ་གཅིག་པ་རེད་པ། བྱས་ཙང་ས་མིང་དེ་ཕལ་ཆེར་ལྷ་སྲས་གཙང་མ་དང་འབྲེལ་བ་མེད་འགྲོ་བསམ་གྱི་འདུག་ཕལ་ཆེར་དེ་འདྲས་ཡོད་སྲིད་ཀྱི་རེད། ལྷ་སྲས་གཙང་མ་དེ་ནི་ཨ་ནི་བསྟན་པ་སྔ་དར་གྱི་སྐབས་སུ་བྱུང་བའི་གི་རབ་བྱུང་ཞིག་རེད་པ། བྱས་ཙང་ཨ་ནི་ཁོང་ཚོ་ཨ་ནི་ལྷན་རྒྱས་མོན་ཡུལ་དུ་ནང་པ་སངས་རྒྱས་ཀྱི་ཨ་ནི་ལས་སྒོ་མང་པོ་སྤེལ་བྱས། ནང་པ་སངས་རྒྱས་ཀྱི་ཆོས་དར་བ་བྱས། དེ་འདྲས་བྱས་ཙང་ཨ་ནི་ལུང་པ་དེའི་མིང་ལ་ཕལ་ཆེར་རིམ་བཞིན་ཨ་ནི་ལྷ་བུ་ཁམས་པ་ཟེར་མཁན་དེ་འདྲས་དང་། འདི་ལུང་པ་དེ་འདྲས་མང་པོ་བྱུང་ཤག་དཔེར་ན་ཆ་བཞག་ན་སངས་རྒྱས་གླིང་ཟེར་མཁན་དང་། ཨུ་རྒྱན་གླིང་ཟེར་མཁན་དེ་འདྲས་དང་། མཚོ་རྒྱལ་གླིང་ཟེར་མཁན་དེ་འདྲས་དང་། པདྨ་མཁར་ཟེར་མཁན་དེ་འདྲས་དང་། ནང་པ་སངས་རྒྱས་ཀྱི་ད་དེ་འདྲས་ཀྱི་ཐ་སྙད་ཡོད་པའི་ལུང་པའི་གི་མིང་མང་པོ་དེ་འདྲས་བྱུང་ཤག་ཨ་ནི་དེ་འདྲས་ད་དེ་ཚོ་སྔ་ཕྱིའི་དུ་བར་བྱུང་ཡོད་རེད་པ། དེ་གའི་གི་ལྷ་བུ་ཁམས་པ་ཟེར་བའི་གི་ས་མིང་དེ་ནི་ཕྱིས་སུ་ཨ་ནི་རིམ་བཞིན་མཎྜལ་སྒང་ཟེར་བ་དང་། ཡང་ཡུལ་མཎྜལ་སྒང་ཟེར་མཁན་དེ་འདྲས་ཟེར་གྱི་འདུག་པ། མཎྜལ་སྒང་དང་ཡུལ་མཎྜལ་སྒང་། ད་ཡུལ་མཎྜལ་སྒང་ལ་ཡང་དེ་ཀ་ལ་དབང་པོའི་གི་རྣམ་ཐར་དང་། ཀ་ལ་དབང་པོ་དང་འགྲོ་བ་བཟང་མོའི་གི་རྣམ་ཐར་ཟེར་དེ་འདྲ་ཡོད་རེད་པ། ད་དེའི་ནང་ལ་དེ་དུས་སྐབས་ལ་ནི་ཡུལ་མཎྜལ་སྒང་ཟེར་བ་རེད་ད། དེ་ག་རེ་རེད་ཟེར་ན། ལུང་པའི་གི་ས་དབྱིབས་མཎྜལ་ལྟ་བུ་ཡིན་པ་མ་ཟད། ད་རྙིང་མ་བའི་གི་གཏེར་སྟོན་ཆེན་པོ་པདྨ་གླིང་པའི་གི་དབོན་པོ། དབོན་པོ་ཟེར་ན་ད་ཚ་བོ་ཟེར་འདྲ། ཁོང་གིས་ཨ་ནི་ཨོ་རྒྱན་བཟང་པོས་ས་དེ་ལ་ཨ་ནི་གསུང་ཆོས་གནང་བྱས། ཆོས་ལུགས་དར་སྤེལ་གནང་། ཨ་ནི་དད་ལྡན་རྣམ་པར་ཨ་ནི་རྟ་མགྲིན་གྱི་ཕྱག་དབང་གནང་རྗེས། རིམ་བཞིན་རྟ་དབང་ཟེར་བའི་གི་ད་ས་མིང་དེ་ཐོགས་པ་རེད་པ། རྟ་དབང་ཟེར་ད་རྟ་མགྲིན་གྱི་ཕྱག་དབང་གནང་ས་དེ་ལ་ཨ་ནི་མཎྜལ་སྒང་ཟེར། ད་སྒང་ཟེར་དེ་ད་ཁྲི་སོར་གྱི་ལུང་པ་ཙོག་ཙོག་ཅིག་ཡོད་ས་རེད། ད་གུས་པ་ང་རའི་གི་ཆ་ནས་བཤད་པ་ཡིན་ན། ང་ཚོ་ཡིན་ནི་ད་མོན་ཡུལ་དང་ཧ་ལམ་ཧ་ཅང་ཐག་ཉེ་པོ་མཚོ་སྣའི་ཁོངས་ཀྱི་སྦྱོར་ར་ལུང་པ་ནས་ཡིན་པ་རེད་པ། བྱས་ཙང་ང་ཚོའི་གི་མེས་པོ་རྣམས་ཀྱང་ནི་དབྱར་དུས་ཨ་ནི་མཐོ་སྒང་དང་ལུང་པ་ལ་ཨ་ནི་ཞིང་འབྲོག་གི་ལས་སྒོ་ལ་ཞུགས་པ་དང་། དགུན་དུས་ཨ་ནི་གྲང་ངར་ཆེ་བ་དང་ལུང་པ་ཨ་ནི་ཞིང་ལས་ཞེ་དྲག་བྲེལ་བ་མེད་དུས་ཙམ་པ་ཨ་ནི་མོན་ཡུལ་དུ་ཕྱིན་བྱས་ཨ་ནི་ཡུལ་ཟོག་དེ་འདྲ་བརྗེ་ལེན་བྱེད་ཀྱི་ལས་ཀ་ཙག་ཙིག་དེ་འདྲ་གནང་གི་ཡོད་རེད། དེ་དང་ཡུལ་ཟོག་ད་དེ་ཚོ་ག་རེ་རེད་ཟེར་ན། ད་ས་མཐོའི་སྒང་གི་སྣམ་བུ་དང་པགས་པ་དང་ཚི་ལུ་དང་ཨ་ནི་དེ་འདྲས་ཀྱི་ལག་ཤེས་བཟོ་ལས་ཀྱི་ད་བཟོ་དེ་འདྲས་ཁྱེར་བྱས་མོན་ཡུལ་མར་ཁྱེར་བྱས་མོན་ཡུལ་དུ་དབོར། མོན་ཡུལ་གྱི་ཐོན་ཁུངས་ད་སུར་པན་ཟེར་མཁན་འབྲས་ཟེར་མཁན་དེ་འདྲས་དང་ཤིང་འབྲས། ཨ་ནི་ཤིང་ཆ་དེ་འདྲས་དེ་འདྲས་བརྗེ་ལེན་བྱས། ཨ་ནི་དེ་འདྲས་བྱེད་ཀྱི་ཡོད་རེད། ད་དེ་ནས་མར་ཚྭ་དེ་ཡིན་ན་རྒྱ་ཆེན་པོ་འགྲོ་གི་ཡོད་རེད་པ། ཚྭ། ཨ་ནི་ཚྭ་དང་ཨ་ནི་འབྲས་བརྗེ་ལེན་བྱས་ཏེ་གཙོ་བོ་ནི་གཞུང་ཕྱོགས་ནས་སྒེར་སྡོམ་བྱས་བྱས། ད་གཞུང་རང་གིས་བདག་པོ་རྒྱབ་བྱས་ཕ་གིའི་ཨ་ནི་འབྲས་སྒྲུབ་ཟེར་ཅིག་བཙུགས། ཨ་ནི་བྱང་ཕྱོགས་ནས་རྫོང་ཁག་བཞིའི་གི་འབྲོག་པ་ཕར་ཨ་ནི་ཚྭ་དབོར་བཅུག་ཕ་ནས་ཚུར་མོན་པའི་གི་འབྲས་དེ་འདྲས་ཡར་དབོར་བྱས་དེ་འདྲས་ཀྱི་བྱེད་ཚུལ་ཡོད་རེད། འབྲོག་པ་དང་གློ་བས་སོ་སོའི་གི་ཡུལ་ཟོག་ཨ་ནི་ས་མཐོར་ཡར་དབོར་ཏེ་ཨ་ནི་བརྗེ་ལེན་བྱེད་པ་སོགས་ལོ་ལྟར་ཚོང་འདུས་ཐེངས་མང་པོ་ཚོགས་ཡོད་རེད། ད་དཔེར་ན་ཆ་བཞག་པ་ཡིན་ན། མཚོ་སྣ་ལ་ཆ་བཞག་པ་ཡིན་ན་ཨ་ནི་ 1940 50 54ལོ་དང་ལྷག་པར་དུ་ཨ་ནི་1962ལོའི་གི་ད་ཀྲུང་དབྱིན་མཐའ་མཚམས་ཀྱི་དམག་འཁྲུག་མ་བརྒྱབ་གོང་ལ་ཨ་ནི་ལུང་པ་འདི་འདྲ་ཚོང་འདུས་ཞེ་དྲག་ཚོགས་ཡ་ཡོད་རེད། ད་དེ་ནས་བཟུང་ནས་ཨ་ནི་ཚོང་འདུས་འདི་བས་ཚོང་དཔེ་ཐག་བཅད་བྱས་མཚམས་བཞག་པ་རེད་པ། ད་ཡར་མར་འགྲོ་ཡོང་བྱས་ཡོད་མ་རེད། ད་དཔེར་ན་ཆ་བཞག་ན་མཚོ་སྣར་ཆ་བཞག་ན་མཚོ་སྣའི་ཚོང་འདུས། ད་བདུན་པའི་ཚོང་འདུས་དང་ལྔ་པའི་ཚོང་འདུས་དང་11ཚོང་འདུས་ཟེར་མཁན་འདི་ཚོགས་སྲོལ་ཡོད་ས་རེད། ད་ནས་མར་བྱས་ན་རྟ་དབང་ལ་མར་བྱས་ནས་ཨ་ཁོ་ཐོ་ཨ་ཐོ་ཀོ་རེ་ད་ང་དུ་བ་ལ་ནི་ཁ་ལག་སྟེང་ད་དུ་བ་ལ་བས་རིམ་པས་བྱས་བྱས་ཚོང་འདུས་དེ་འདྲ་ཚོགས་ཡོད་རེད་ས། ད་ཚོང་འདུས་དེ་ཚོ་ནི་1940 55ནས་ནི་50 62བར་ལ་ནི་ཉུང་རུ་ཉུང་རུ་ཉུང་རུ་ཕྱིན། ད་62ནས་བྱས་ནས་རྦད་མཚམས་བཞག་པ་རེད་པ། མཚམས་བཞག་པ་རེད། ད་ཚོང་འདུས་དེ་ཚོ་གང་ག་མཚམས་འཇོག་ཨ་ནི་ཕར་ཡར་མར་འགྲོ་མཁན་འདྲ་བས་དེ་ཆད་བྱས། ཨ་ནི་མང་ཚོགས་དང་ཕན་ཚུན་མང་ཚོགས་དང་འབྲོག་པའི་ རིམ་པའི་ལུང་པ་དང་བོད་པའི་ལུང་པའི་གི་མང་ཚོགས་ཀྱི་འཚོ་བ་དང་ཐོན་སྐྱེད་ལ་ཨ་ནི་གོད་ཆག་ཆེན་པོ་སྐྱོན་ཆེན་པོ་འདི་བྱུང་བ་རེད། གོད་ཆག་ཆེན་པོ་བྱུང་ཨ་ནི་གྱོང་གུན་ནི་ཆེན་པོ་རག་ད་འཚོ་བ་སྐྱེལ་སྟངས་དང་ནི་ཐོན་སྐྱེད་བྱེད་སྟངས་སྐོར་ལ་ཨ་ནི་དཔེ་འགྱུར་ལྡོག་ཆེན་པོ་དེ་འདྲ་བྱུང་ཡོད་རེད། བྱུང་ཡོད་རེད། བྱས་ཙང་དེའི་སྐོར་ལ་ཡིན་ན་ནི་ང་རང་ཡིན་ན་རྩོམ་དེ་འདྲ་མང་པོ་བྲིས་བྱས་དེ་ནང་ལ་ནི་མང་ཚོགས་ཀྱི་འཚོ་བའི་ཐོག་ལ་དཀའ་ལས་བྱུང་བ་མ་ཟད་པའི་མདོ་གནས་ཚུལ་མང་པོ་ཞིག་ལྷག་བསྡད་ཡོད་རེད། བྱས་ཙང་སྔོན་གྱི་ད་ནི་བཙན་རྒྱལ་རིང་ལུགས་པ་ཡིན་ནའི་རེད། ད་ལྟ་རྒྱ་གར་བ་ཡིན་ནའི་དབྱིན་ཇི་བཙན་རྒྱལ་རིང་ལུགས་པ་ཡིན་ནའི་ད་ལྟ་རྒྱ་གར་བ་ཡིན་ནའི་རེད། ད་དེ་ང་ཚོའི་ཕ་ཡུལ་བཙན་བཟུང་བྱས་པ་དེ་ཡིན་ན་ད་ང་ཚོའི་གི་ཐོན་སྐྱེད་དང་ང་ཚོའི་གི་ད་མི་རྒྱུད་ང་ཚོའི་གི་ད་འཚོ་བ་དེ་འདྲའི་གང་ཅིའི་ཐད་ལ་ད་ཤུགས་རྐྱེན་ཆེན་པོ་དང་ཨ་ནི་གྱོང་གུན་ཆེན་པོ་དེ་འདྲ་རག་ཨ་ནི་ལྷག་པར་དུ་ཕ་མ་སྤུན་མཆེད་མང་པོ་ཅིག་ཕ་ནང་ལ་ཕྱིན། ཚུར་ནང་ལ་ད་སྤུན་ཀྱག་དེ་འདྲ་ལྷག་ཅ་ལག་དེ་འདྲ་ལས་རྒྱུ་ནོར་དེ་འདྲ་ལས་བྱས་བསྡད་ཡོད་རེད་བ། བྱས་ཙང་ཨ་ནི་གང་ལྟར་ཁོང་ཚོ་བཙན་རྒྱལ་རིང་ལུགས་པ་དེ་ཚོ་དང་ཨ་ནི་རྒྱ་སྐྱེད་རིང་ལུགས་པ་དབང་སྒྱུར་གྲལ་རིམ་དེ་ཚོས་ང་ཚོའི་ས་ཆ་ཟིན་པ་དེ་ལ་ཡིན་ན་ནས་ཁྱག་ཡ་ཡོད་མ་རེད། དེ་ང་ཚོའི་གི་ལུང་པ་ཡིན་པ་ཡིན་ན་ད་མངོན་གསལ་དོད་པོ་ཞེ་དྲག་རེད། བྱས་ཙང་ནི་ང་ཚོའི་ད་སྲིད་གྲོས་ཀྱི་ད་ཀྲུའུ་ཞི་གྲོངས་པ་ད་ལྷ་ཀླུ་ག་ས་དེ་ཀླུ་ག་ས་ལྷ་ཀླུ་ཚེ་དབང་རྡོ་རྗེ་ཡིན་ནས་ཟེར་འདུག་ད་ང་ཚོའི་གི་ས་ཆ་དེ་ཚོ་ངེས་པར་དུ་རྩིས་སྤྲོད་དགོས་ཡོད། གྱོང་གུན་བྱུང་བ་དེ་ཚོ་ང་ཚོ་ངེས་པར་དུ་ཁ་གསབ་དང་ཨ་ནི་སྐྱིན་ཚབ་སྤྲད་དགོས་ཡོད་ཅེས་བྱས་ཨ་ནི་ང་རོ་དེ་འདྲ་བཏོན་འདུག་བ།